གནས་ཚུལ་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། རྒྱ་གར་སྐད་ཤེས་དགོས་ཡ་རེད། ང་རང་ཚོ་བོད་པ་ཡིན་པ་ཡིན་ནའི་དཀའ་ལས་བརྒྱབ་བྱས་རྒྱ་གར་ལ་བོད་ཀྱི་གནས་ཚུལ་ངོ་སྤྲོད་བྱས་དེ་གལ་ཆེན་པོ་རེད། ཁོང་ཚོས་ང་ཚོའི་སྐོར་ལ་སྦྱང་གི་མི་འདུག་དོ་སྣང་བྱེད་ཀྱི་མི་འདུག་བྱས་བྱས་སྒུག་བསྡད་པ་ཡང་ན་ཀམ་པི་ལེན་བྱས་པ་དེ་འདྲས་མིན་པ། ང་ཚོའི་ངོས་ནས་དཀའ་ལས་བརྒྱབ་བྱས་ཅིག་བོད་དོན་དྲིལ་བསྒྲགས་བྱེད་དགོས་ཡ་འདི་ང་ཚོའི་ལས་འགན་དཔེ་གལ་ཆེན་པོ་འདུག་བ། ཡིན་པ་ནས་ད་ལྟའི་གནས་སྟངས་དུ་བལྟས་པའི་སྐབས་ལ་ནི་དེ་ཅིག་བོད་དོན་དྲིལ་བསྒྲགས་བྱེད་ཡ་ད་ཕར་བཞག་ང་རང་ཚོ་ནང་ལོགས་ལ་ཡ་ཁོ་ཁོ་ཤོག་ཁག་རེད། ང་ཚོ་ཤོག་ཁག་ཡིན། ང་ཚོ་དྲང་པོ་ཡིན། ཁོ་ཚོ་ནག་མཁན་རེད། ང་ཚོ་བཅའ་ཁྲིམས་སྲུང་མཁན་ཡིན། ཁོ་ཚོ་བཅའ་ཁྲིམས་གཏོར་མཁན་རེད། ཨེ་འདྲ་རྐྱང་རྐྱང་བྱས་ལྷག་བསྡད་འདུག་སེམས་པ་སྐྱོ་ཡ་རེད་ཤག་དུས་ཚོད་ཕངས་ཡ་རེད་ཤག་མ་གཞི་ང་རང་ཡིན་པ་ཡིན་ན་ད་འདི་ག་དཀའ་ལས་མང་པོ་ཞིག་རྒྱབ་ཡིན། གཞན་པ་དེ་ཅིག་ལག་ཐོག་ཁ་པར་ནང་ལ་རྒྱབ་ཅིག་ཆོ་མེད་རྒྱུ་དེ་རྐྱང་རྐྱང་དུ་བྱས་བསྡད་མཁན་དེ་ཚོ་མཐོང་གི་འདུག་བ། བྱས་ཙང་འདི་ཡིན་སོང་ཙང་ང་ཚང་མས་ད་ད་ལྟའི་གནས་སྐབས་ལ་དངོས་གནས་ཁོ་རང་རིག་པ་སྒྲིམ་བྱས་དུས་ཚོད་དཔེ་བཟང་པོ་རེད། རྒྱ་གར་ལ་ཡང་དངོས་གནས་ཁོ་གནས་ཚུལ་ཡག་པོ་ཅིག་འགྲེལ་བཤད་རྒྱག་ཐུབ་པ་བྱུང་བས་ན་ཞེ་པོ་ཅིག་ཕན་ཐོགས་ཐུབ་པ། ད་ལྟའི་སྐོར་ར་རྒྱག་པའི་སྐབས་ལ་ཡང་གཞིས་ཆགས་ཁག་མང་པོ་ཞིག་སླེབས་སོང་། ཨོ་རི་ས། བན་དྷ་ར། མེན་པཊ། ལྡེ་ར་ལྡུན། ཀླེ་མེན་ཊའུན། མ་སུ་རི། ཨ་ནི་མ་ནི་མ་ག་རེ་ཟེར། མེ་སོར། སྦེང་ལོར། ཨ་ནི་ཀོ་ལེ་གྷལ། བེ་ལ་ཀུ་པི། གཞིས་ཆགས་ཁག་མང་པོ་ཞིག་སླེབས་སོང་། ད་ད་ལྟ་དངོས་གནས་ཁོ་རང་ད་ལྟ་བོད་པའི་སྤྱི་ཚོགས་ནང་ཕྱིན་པའི་སྐབས་ལ་དཔལ་འབྱོར་གནས་སྟངས་ཞེ་པོ་ཡག་པོ་ཆགས་ཤག་དཔལ་འབྱོར་གནས་སྟངས་དཔེ་ཡག་པོ་ཆགས་ཤག་མི་འགའ་ཤས་ཅིག་གིས་ད་ནང་ལ་ད་སྒོར་མོ་འབུམ་30 40 འགའ་ཤས་ཀྱིས་འབུམ་70 འགྲོ་སོང་བཏང་ནས་ཁང་པ་ཐོག་བརྩེགས་གཉིས་སྒང་ལ་ཡ་ཆུ་ཚ་བོ་བཟོ་ཡ་ཡོད་དགོས། ད་ཞེ་པོ་ཡག་པོ་འདི་འདྲ་བཟོས་ཤག་སྦོ་ལ་མོ་ཊ་གཉིས། ཁྱོ་ག་གིས་བཏང་ཡ་ཅིག་སྐྱེ་དམན་ཅིག་བཏང་ཡ་ཅིག་ཨོ་ཨེ་འདི་ཞེ་པོ་ཅིག་བཤད་སོང་བ། ད་ཡིན་ནའི་སྤྱི་པའི་དོན་དག་ལ་ལས་ཀ་བྱས་བྱས་ར་འདི་དཔེ་སྐྱོ་བོ་རེད། གསུམ་བཅུའི་དུས་དྲན་ལས་མི་ཕྱི་ལོགས་ཐོན་མ་ཐོན་རེད། ཡིན་ནའི་ད་དུང་ང་ཚོ་ལ་ཡ་ལ་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ད་རེད། ང་ཚང་མས་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཕེབས་པའི་སྐབས་ལ་ད་དུང་ཧ་ལམ་ད་ཉི་མ་རྟག་པར་དུ་ཅིག་གི་གསུང་ཆོས་གནང་གི་འདུག་སྐུ་ངལ་སྐྱོན་གྱི་འདུག་ང་ཚོས་སྤྱི་པའི་དོན་དག་ལ་མ་བྱས་ན་ད་དངོས་གནས་ཁོ་རང་དེ་ག་ལ་བར་ཞབས་འདྲེན་རང་། ད་ད་འདྲ་དངོས་གནས་སོ་སོའི་དྲང་པོ་བཤད་པ། ང་ཚོའི་རྒྱ་གར་ལ་སྐོར་ད་བོད་ལ་ཅིག་དགོན་པ་གཏོར་རེད། མི་བསད་པ་རེད། ད་ལྟ་ཡིན་ནའི་ད་ཅིག་བོད་པའི་སློབ་ཕྲུག་ལས་ཨ་ནི་བོད་སྐད་སློབ་སྦྱོང་བོད་ཡིག་སློབ་སྦྱོང་སྦྱང་ཡ་མེད་པ་དཔེ་ཨ་ནི་གོ་སྐབས་མ་སྤྲད་པ་ད་དམ་དྲག་ཞུ་བྱེད་ཀྱི་ཡོད་རེད་ཟེར་སྐོར། ལབ་ཡོད་ན་འདི་ནང་བཞིན་ཅིག་སོ་སོ་གི་བྱེད་བ། སོ་སོའི་ངོས་ནས་བྱེད་ཡ་དཔེ་ཉུང་ཉུང་རེད་བ། ད། བྱས་ཙང་ད་ལྟ་དེ་རྒྱུད་སྨད་ལགས་དེ་སྔོན་ནས་གསུང་ཡ་གསུངས་སོང་། གསུམ་བཅུའི་དུས་དྲན་ལ་སྐད་ཡག་ཏུ་ཞིག་རྒྱབ་འདི་གཞུག་ལ་ནི་ག་ལེ་ག་ལེ་སོ་སོ་སོའི་ནང་ཚ་བོ་རེ་ཞིག་བཟོས་བསྡད་ཡ་རེ་ཞིག་བྱས་ཙང་ད་ལྟ་དེ་ད་ང་ཚང་མས་དཀའ་ལས་རྒྱག་དགོས་པའི་གནས་སྟངས་དཔེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་བ། ཨ་ནི་ད་ལྟའི་ང་རང་ཡིན་པས་ན་ཡང་སྐོར་ར་དེ་འདྲ་སྐོར་ར་རྒྱག་པའི་སྐབས་ལ་འདི་སྒེར་རང་ངོས་ནས་འགྲོ་བ་མ་གཏོགས་ཡང་གཅིག་གིས་འགྲོ་སོང་བཏང་བ་ཡང་གཅིག་རྒྱུགས་ལ་སྐྱོ་དེ་འདྲ་ཡང་གཅིག་གིས་གྲ་སྒྲིག་བྱེད་པ་དེ་འདྲ་མ་རེད། ང་ཡིན་པ་ན་ད་ད་རང་སྐོར་ར་རྒྱབ་ནས་ཀྱང་ད་ལོ་30འགྲོ་གི་འདུག་བ། དང་པོ་དང་པོ་ང་མཐོ་རིམ་སློབ་གྲྭའི་ནང་འགྲོ་དུས་ནས་སྐོར་ར་རྒྱག་དེ་འདྲ་ཤེས་སོང་། འདི་ནས་འགྲོ་འགྲོ་འགྲོ་ད་ང་སྔོན་མ་ང་ཚོ་ལས་ཀ་བྱེད་དུས་དང་པོ་དང་པོ་ང་ཚོ་གཞོན་སྐྱེས་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ལབ་ཀྱི་ཡོད། ད་ལོ་49སླེབས་སོང་བ། དེ་འདྲའི་ལས་ཀ་བྱེད། དཀའ་ལས་རྒྱབ་ཅིག་ཅིག་ཅིག་ལབ་གི་ལབ་གི་ལབ་གི་ལོ་49སླེབས་སོང་། ལོ་40མི་གཅིག་གི་མི་ཚེ་ནང་ནས་ཕྱེད་ཀ་དེ་ཞིག་བརྒལ་ཚར། ཡིན་ནའི་ད་ཉམས་མྱོང་གི་ཐོག་སློབ་སྦྱོང་གི་ཐོག་ནས་དེ་ཅིག་དངོས་གནས་དཔེ་ཕན་ཐོགས་སོང་། ལས་ཀ་འདི་བྱས་ནས་ཉམས་མྱོང་སྦྱང་ཡ་དང་ནི་ཅིག་སློབ་སྦྱོང་ཡོང་ཡ་དང་སེམས་པ་ཡིན་ནའི་སེམས་པ་སྐྱིད་པོ་ལྷོད་པོ་ཡོང་ཡ་དེ་འདྲའི་ཡོང་གི་འདུག་བ། ཡིན་ནའི་ད་ཅིག་འཐབ་རྩོད་ནང་ལོགས་ལ་ཡ་ལོ་འདི་ག་ཙམ་མང་པོ་ཅིག་འགྲོ་གི་འདུག་བ། དེ་ནི་ད་འདི་ཡིན་ནའི་ལས་ཀ་བྱེད་སྟངས་འདི་གི་ཐོག་ནས་ཅིག་སོ་སོ་ཡིན་པས་ན་སློབ་སྦྱོང་ཡོང་ཡ་ཉམས་མྱོང་བསགས་ཡ། ད་མི་ཚེ་ནང་ལོགས་ལ་སེམས་ཀྱི་བདེ་སྐྱིད་ལབ་དུས་གཙོ་བོ་དེ་ད་ད་རང་རེད་ཤག་དངོས་གནས་ཁོ་རང་སྤྱི་པའི་དོན་དག་རང་ལས་ཀ་བྱེད། འདི་དངོས་གནས་ཐབས་ཤེས་ཤེས་ཀྱི་འདུག་བ། བྱེད་སྟངས་བྱེད་ལུགས་ཅིག་ཡོད་རེད་བ། ཨ་ནི་ཅིག་འགའ་ཤས་ཡིན་ན་ཡོད་དབང་ཆ་ཡོད། འགའ་ཤས་ལས་ཁུངས་ཡོད་རེད། གོ་གནས་ཡོད་རེད། ཅིག་མང་འགའ་ཤས་དཔེ་ཕ་མའི་གི་དཔལ་འབྱོར་རྒྱབ་རྟེན་དེ་འདྲ་ཡོད་རེད་བ། ང་ཡིན་འདྲ་ཁེ་པོ་ཅིག་མེད་དྲང་པོ་བཤད་ན། ང་རང་ཕ་མ་སྐྱོ་པོ་རེད། ཀོ་ལེ་གྷལ་གཞིས་ཆགས་རེད། ད་ལྟ་ནི་མ་རྒན་སྟབས་ཆེ་བསྡད་དེ་གླང་ཆེན་ལ་རྒྱབ་རེ་རྒྱག་ཕག་པ་ལ་སྐེ་རྒྱག་འུར་རྡོ་གཞུས་ཤིང་ད་ལྟ་ཡིན་ནའི་འདི་བཞིན་བསྡད་ཡོད། ཡིན་པ་ནས་ག་རེ་ཚོ་ག་རེ་སོ་སོའི་ངོས་ནས་བསམ་པ་ག་རེ་ཟེར་ན་ཕ་མ་ཡིས་ང་ཚོར་སློབ་སྦྱོང་སྤྲད་ཡ་དམིགས་ཡུལ་ཁོ་རང་བོད་པའི་སྤྱི་པའི་དོན་དག་ལ་ལས་ཀ་བྱེད་ན་བསམ་ཡ་འདི་གཅིག་རེད་མ་གཏོགས་ཕ་མ་ཁོ་རང་ལ་ཡ་གཅིག་ཟ་ཡ་འཐུང་ཡ་གཅིག་རག་ན་བསམ་ཡ་འདི་མ་རེད། ཡིན་པ་སོང་ཙང་ད་ད་འདྲ་པོ་དུ་འདི་བཞིན་འགྲོ་བ་ང་རང་ཡིན་པ་ནས་ཁ་ཅིག་ཟེར་ན་སྐོར་ར་རྒྱག་པའི་སྐབས་ལ་དེབ་བཙོང་གི་ཡོད། ངས་ཕ་གིར་དེབ་ཕ་གིར་བསྒྲིགས་བཞག་ཡོད། ང་ཨིན་ཇི་ནང་རྩོམ་བྲིས། ཨིན་ཇི་ནང་རྩོམ་བྲིས་ཡ་འདི་ཕན་ཐོགས་པོ་ག་རེ་ཟེར་ན་དེབ་འདི་བཙོང་ནས། ང་རའི་ད་འདྲ་ཡར་མར་འགྲོ་ཡ་གི་ལམ་གྲོན་དང་ཁ་ལག་ཟ་ཡ་འགྲོ་སོང་འདི་འདི་ནས་ཅིག་ཐོན་གི་འདུག་ གཉིས་ནས་དེབ་འདིའི་བརྒྱུད་ནས་ཡང་ང་ཚོའི་ནམ་རྒྱུན་ཤེས་དགོས་ཡ་དེ་ཚོ་ཏག་ཏག་ཅིག་ཡང་རྩོམ་ནང་བྲིས་པ་སོང་ཙང་ཡང་དེབ་འདི་རྩོམ་པ་མ་ཚད་དེབ་འདིའི་བརྒྱུད་ནས་བོད་ཀྱི་གནས་ཚུལ་དེ་ཏག་ཏག་ཡང་ཕྱི་ལོགས་ལ་འགྲེལ་བཤད་རྒྱག་ཐུབ་ཡ་གོ་ཉིས་བརྗོད་དེ་འདྲས་ཡོང་གི་འདུག་བྱས་པ་སོང་ཙང་ང་རང་ད་ལྟ་ཡིན་པ་ཡིན་ན་ད་ནས་སྐོར་ར་རྒྱག་པའི་སྐབས་ལ་དེབ་100 200་ཙམ་མཉམ་དུ་འཁྱེར་འགྲོ། མཉམ་དུ་འཁྱེར་དུས་གཏམ་བཤད་བྱས་དེབ་བཙོང་། ཨ་ནི་འདི་གོང་ཁེ་པོ་རེད་ལབ། སྒོར་མོ་50་རེད་ལབ་ཅིག་སྙན་པོ་རེ་བཤད་བྱས་ནས་བཙོང་གི་བཙོང་གི་བཙོང་གི་བྱས་འགྲོ་གི་ཡོད། འདི་གི་ལམ་གྲོན་ད་རང་འགྲིག་འགྲོ་འདུག་ཨ་ནི་ག་ལབ་རེད། ཡང་བོད་དོན་དྲིལ་བསྒྲགས་ད་རང་ཡོང་འདུག་འདི་འདྲས་འདི་འདྲས་འདི་འདྲས་བྱས་ནས་ད་ལོ་རྟག་པར་འདུག་སེ་བྱས་སྐོར་ར་རྒྱབ་བྱས་འགྲོ་གི་ཡོད། ད་དེ་རིང་གི་ཉི་མ་113། ཁ་སང་འདི་ང་ལ་སྤྱི་ཟླ་11་གི་ཟླ་མཇུག་ལ་རྡ་རམ་ས་ལ་ནས་ཐོན། སྤྱི་ཟླ་ང་ད་བསྡད་ས་རྡ་རམ་ས་ལ་བསྡད་ཡོད། རྡ་རམ་ས་ལ་ནས་ཐོན་རེད། ད་སྤྱི་ཟླ་12་དང་པོ་གཉིས་པ་གསུམ་པ་ད་བཞི་པ་ཁ་བཏགས་འགྲོ་གི་འདུག་ཨ་ནི་ད་དུང་ཚར་མེད། ད་དེ་ནས་ཕར་ལྡི་ལི་དང་ཅན་ཌི་གར་དུ་སུ་འགྲོ་དགོས། གཞུག་ལ་དཔེ་ཆ་ད་ད་ལྟ་ཁ་ཆག་ག་ལེ་གི་ད་མཐོ་རིམ་སློབ་གྲྭ་དེ་ཚོ་ཡིག་ཚད་སྤྲད་འགྲོ་རེད། ད་དེ་ནས་ཧ་ལམ་འགྲོ་ས་ཡོད་མ་རེད། གཞི་ནས་ད་རྡ་རམ་ས་ལ་ཕར་ལོག་ཡ་དེ་འདྲའི་གི་འབད་བརྩོན་ཡིན། ང་རང་ལས་ཀ་བྱེད་པའི་སྐབས་ལ་ཡང་གཅིག་འདིར་ཁ་སང་ཐབས་ཤེས་ད་ཐབས་ཤེས་ཡག་པོ་བྱེད་དགོས་འདུག་བ། གཞན་པ་ལམ་གྲོན་ཆེན་པོ་རེད། འགྲོ་སོང་ཆེན་པོ་རེད་བ། ད་ང་རའི་ངོས་ནས་ཡང་ཐབས་ཤེས་གཅིག་ག་རེ་འདུག་ཟེར་ན། སྒེར་གྱི་འགྲོ་སོང་དེ་ཏག་མ་བཅག་འགྲོ་སོང་དེ་བསྲི་ཚགས་བཟོས་རེད། འགྲོ་སོང་བསྲི་ཚགས་བཟོ་ཡ་ག་རེ་ཟེར་ན། འགྲོ་སོང་ག་ཚོད་མང་བ་ཡོད་ན་དེ་ལས་ཀ་ཁག་དང་དོན་དག་སྒྲུབ་པའི་ཁག་ག་ཡོད་ར། ངས་ག་ཅི་ཟེར་ན་སོ་སོའི་སྒེར་གྱི་འགྲོ་སོང་བཏང་ཡས་དེ་དུག་ལོག་འདི་འདྲའི་གཉིས་ཡོད་རེད། ང་ལ་འདི་འདྲའི་སྟོད་ཐུང་བོད་བཟོ་སྟོད་ཐུང་འདི་འདྲའི་ནག་པོ་གཉིས་ཡོད་རེད། འདི་འདྲའི་གཅིག་གོན། ཨ་ནི་འདི་ཇིན་གོས་ཐུང་གཅིག་གོན། ཨ་ནི་འདི་གཉིས་འདི་གཅིག་པ་གཅིག་རྐྱང་རེད། སྟོད་ཐུང་ནག་པོ་གཉིས་ཇིན་གོས་ཐུང་སྔོན་པོ་གཉིས་རེད། འདི་པ་ལོ་རྒྱབ་ནས་གོན། གཅིག་བཀྲུས་ནས་སྐམ་པའི་སྐབས་ལ་གཞན་པ་འདི་གོན་འགྲོ་ཤག་ཡིན་ནའི་ད་སྐོར་ར་རྒྱག་པའི་སྐབས་གཅིག་མ་གཏོགས་ཡོད་མ་རེད། གཞན་པ་འདི་ད་ལྟ་རྡ་རམ་ས་ལར་སྒུག་བསྡད་རེད། ཨ་ནི་དགོང་དག་གཅིག་ད་ཚ་པོ་རུ་བྱས་ན་དགོང་དག་བཀྲུས། ཨ་ནི་རླུང་འགོག་བར་སྐམ་བཞག་སང་ཞོགས་ཀས་འདི་གོན། ཨ་ནི་འགྲོ་ཤག་འདི་ནས་སྐྲ་ཡིན་ནས་འགྲོ་འགྲིག་ཟེར། ཨ་ནི་ཅེ་འགྲིག་འདུག་ད་གང་ཅེ་ག་རེ་གང་ཅེ་ཅིག་ད་ངོ་གནོང་མོ་བ་ཅིག་འདི་འདྲས་ཅིག་བྱས། འདི་ལོ་དུས་སོ་སོ་སྒེར་གྱི་འགྲོ་སོང་ཆུང་ཆུང་རེད་བ། འདི་ག་ལ་ཡ་ཅིག་ཆང་རག་དང་ཅིག་ཐ་མག་དེ་དེ་འདྲས་ཁྱེར་ཡོད་མ་རེད། འདི་གའི་ཁ་ལག་དེ་གའི་ཤ་མེད་ཆགས་ཏེ་ངོ་མ་ད་འདི་ཡོད་རེད། ད་འདི་ཤ་སྤངས་ནས་ཀྱང་ལོ་27ཙམ་འགྲོ་གི་འདུག་འདི་ལོ་དུས་འགྲོ་སོང་དཔེ་ཆུང་ཆུང་རེད་བ། ཨ་ནི་དེབ་50་གི་སྒོར་མོ་50་གི་དེབ་ཀྱི་བཙོང་ཡོང་དུས་ད་གང་ཅི་འགྲོ་སོང་ལ་ཡ་དཀའ་ངལ་ཅན་མི་འདུག་འདི་ག་ད་དུང་ང་རའི་ཡར་མར་འགྲོ་ཡ་གི་འགྲོ་སོང་འདི་ལས་ད་དུང་དེབ་བཙོང་བྱས་འདི་གི་དོན་དག་འཁྱོལ་ཐུབ་ཡ་འདི་འདྲ་ཡོང་འདུག་འདི་པར་ལ་ཡ་ངས་སྤྱང་པོ་ཅིག་བྱས་རེད། ད་ཁྱེད་རང་ཚོ་པང་གདན་གོན་འདི་ཚོ་ཅིག་གྲ་སྒྲིག་ན་ཅིག་བྱས་ན་ཕྲག་དོག་ཟ་དོག་ཁ་བ་རེད། ངས་འདི་ག་ལ་ཆང་ས་མ་རྒྱག་པ་བྱས་རང་བཙན་འདི་ཉར་བསྡད་རེད། ག་ན་སོ་སོ་སྒེར་གྱི་རང་བཙན་མེད་ན། ཨ་ནི་རྒྱལ་ཁབ་རང་བཙན་འཐབ་རྩོད་བྱེད་དུས་དཔེ་ཁག་པོ་རེད་བ། ཡོང་གི་མ་རེད་ད་ལབ་ཀྱི་མེད་ད། མི་འགའ་ཤས་ཡང་འཇོན་པོ་འདུག་བ། ལས་ཁུངས་ཡིན་སེམས་ལས་ཀ་ཡི་བྱེད་ནང་ཡིན་སེམས་བྱེད་འདུག་ད། ང་ཡང་འདི་འདྲའི་འཇོན་པོ་མེད། བྱས་ཙང་སོ་སོའི་སྒེར་གྱི་རང་བཙན་འདི་ཏག་ཏག་ཉར། ཨ་ནི་སྤྱི་པའི་དོན་དག་ལས་ཀ་བྱེད་ཐུབ་ཡ་འདི་འདྲ་ཡིན། བྱས་ཙང་ང་དམིགས་ཡུལ་ཆེན་པོ་མེད། ཅིག་ད་སོ་སོའི་ལས་ཀ་འདི་མུ་མཐུད་བྱས་འགྲོ་ཐུབ་བསམ་ཡ། ད་འདི་བཤད་ཡ་ག་རེ་ཟེར་ན་འདི་སྐོར་གྲ་སྒྲིག་བྱེད་ཐུབ་མ་སོང་། བྱས་ཙང་འདི་ཁ་སྣོན་འདྲ་ཅིག་འདི་འདྲ་ཞིག་ཡིན། སོ་སོའི་སྒེར་གྱི་ལས་ཀ་བྱེད་སྟངས་འདྲ་ཅིག་ཨོ་འདི་འདྲ་ཡིན། ཨ་ནི་མཇུག་སྡོམ་དེ་ཨ་ནི་ཡང་ཁྱེད་རང་ཚོ་དེབ་གཟིགས་འདོད་ཡོད་ན་ཨ་ནི་འདི་འདྲ་ཅིག་དེབ་ཉོས་ན་འགྲིག་འདུག་དེབ་གོང་ཁེ་པོ་རེད། སྒོར་མོ་50་50་རེད། ཡང་སོ་སོས་ཉོས། སོ་སོས་གཟིགས། ཡང་ངོ་ཤེས་པ་འདི་འདྲ་ལ་ཡང་རྔན་པ་སྤྲད་ནས་ཡང་སྤྲད་དེ་འདྲ་ཡོད་རེད། རྒྱ་གར་ནེ་པ་ལི་འདུག་བ། ཏ་མང་ཤར་པ་དེ་འདྲ་འདུག་བ། ཁོང་ཚོ་ལ་ཡང་ཅིག་དེབ་འདི་སྤྲད་ཡོད་ན་གཅིག་བྱས་ན་འདི་གི་ཐོག་ནས་བོད་ཀྱི་གནས་ཚུལ་ཤེས་ཐུབ་ཡ་དེ་ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་འདི་འདྲ་ཅིག་གཟིགས་ན་རོགས་གནང་ཞེས་བྱས། ཞུ་ཡ་ད་ག་ཡིན། ངས་ད་ལྟ་འདི་གྲ་སྒྲིག་ཅིག་བྱས་ནས་ང་ཚོ་འདི་ནས་བསྟན། ངས་དེ་རིང་དེ་བསྟན་ཡ་འདི་ད་འདི་རེད། The Indian Himalayas and Tibet ལབ་རེད། རྒྱ་གར་ཧི་མ་ལ་ཡའི་རྒྱལ་རྒྱུད་དང་བོད་བར་གྱི་འབྲེལ་བ་ཞེས་བྱས་པར་170་ཡོད་རེད། འདི་ཆུ་ཚོད་1་འགོར་གྱི་རེད། བྱས་ཙང་འདི་ངས་ཨ་ནི་པར་འགྲེམས་སྟོན་དང་ཨ་ནི་ངོ་སྤྲོད་འདི་འདུག་སེ་ཞུ་གི་ཡིན། ལགས་སོ། ངའི་ངོས་ནས་ཞུ་ཡ་ད་ག་ཡིན། ཐུགས་རྗེ་ཆེ།